བོད་ཀྱི་ཉིན་ཁྲིད་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་ཟླ་8པ་སྔ་མའི་ཚེས་14་དང་ཕྱི་ཟླ་9པའི་ཚེས་18། གཟའ་ལྷག་པའི་གསར་འགྱུར་སྙན་སྒྲོན་པད་མ་ཚེ་རིང་གིས་ཞུ་གི་ཡིན། ད་རིང་ང་ཚོའི་གསར་འགྱུར་གཙོ་བོ་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་གི་རྒྱལ་སར་ཉིན་གསུམ་གྱི་རྒྱལ་སྤྱིའི་གླེང་སྟེགས་ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོ་དང་། ཤར་ཨེ་ཤི་ཡའི་ནང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་ཞེས་པའི་བརྗོད་གཞི་སྐོར་གྱི་བགྲོ་གླེང་ལྷན་ཚོགས། དེ་བཞིན་གསར་འགོད་ལྷན་ཚོགས་བཅས་སུ་ལྷན་ཞུགས་མཛད་པའི་གནས་ཚུལ་དང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པ་དབུ་འཛུགས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་བོད་དོན་ཞུ་གཏུག་ལས་འགུལ་ཚོགས་ཆུང་གི་ལས་འགུལ་མཇུག་སྒྲིལ་བའི་སྐོར་དང་། དེ་བཞིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་ཁམས་རྟའུ་རྫོང་ཐོག་ནས་བོད་མི་ཞིག་འཛིན་བཟུང་བྱས་པ་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་17་ཉིན་ཡོ་རོབ་ཁུལ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཉིན་བཞིའི་མཛད་འཕྲིན་ཁག་ལེགས་གྲུབ་ཟིན་འདུག་དེ་ཡང་ཁ་སང་ལྷན་ཚོགས་མཇུག་སྒྲིལ་ཉིན་ཐོག་མར་Forum་2000་རྒྱལ་སྤྱིའི་གླེང་སྟེགས་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གི་གཙོ་སྐྱོང་འོག་གསར་འགོད་ལྷན་ཚོགས་ཤིག་ཐོག་གསར་འགོད་པས་ཆབ་སྲིད་དབུ་ཁྲིད་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུར་ཕྲན་བུ་མི་བདེ་བའི་རྣམ་འགྱུར་སྟོན་བཞིན་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་གང་ཉིད་མཆོག་ད་ལྟ་ཆབ་སྲིད་ཀྱི་ཐུགས་འགན་གང་ཡང་བཞེས་ཀྱི་མེད་པས། ཆབ་སྲིད་དབུ་ཁྲིད་རྣམ་པ་མཇལ་འཕྲད་མཛད་རྒྱུ་དེ་ཙམ་གྱི་འབྲེལ་བ་ཆགས་ཀྱི་མེད་པས་མ་ཚད། གང་ཉིད་ཀྱི་མཛད་འཕྲིན་གཙོ་བོ་དེ་མང་ཚོགས་དང་མཉམ་དུ་ཡིན་ཅེས་ཕེབས་འདུག་པ་དང་། ལྷག་པར་དུ་ཆབ་སྲིད་འགན་དབང་ཡོད་མཁན་ཚོར་དཀའ་ཚེགས་བཟོ་རྒྱུའི་ཐུགས་འདོད་གང་ཡང་མེད་ཅེས་ཕེབས་འདུག། Now leaders or president or prime minister or politicians, I think not much connection. If I have some sort of political agenda or some certain sort of agenda, ask government, then meeting these leaders are important. But otherwise, not much sort of, I say, relevant. So therefore, and then on top of that, I never want to create any inconvenience to anybody like that. ཡང་གསར་འགོད་པ་གཞན་ཞིག་ནས་ཅེཀ་ཡུལ་ནང་དེ་སྔོན་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཡོད་པ་ནང་ལྟར། བོད་རྒྱ་མི་རིགས་གཉིས་བར་དེ་ལྟར་དབྱེ་འབྱེད་ཀྱི་དཀའ་ངལ་ཡོད་མེད་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་ཕྱི་ལོ་1959འི་གོང་ལ། རྒྱ་མི་རིགས་དང་མཉམ་དུ་དཀའ་ངལ་འཕྲད་ཡོད་ཀྱང་། མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཚོར་སྣང་གང་ཡང་མེད་པ་དང་། ལྷག་པར་དུ་འདས་པའི་དུས་རབས་མང་པོའི་རིང་བོད་རྒྱ་མི་རིགས་གཉིས་བར་འབྲེལ་བ་ཡག་པོ་ཡོད་ཀྱང་། ཕྱི་ལོ་1959་རྗེས་ནས་བཟུང་གནས་སྟངས་འགྱུར་བ་ཕྱིན་ཡོད། བྱས་ཙང་རྒྱ་བོད་དཀའ་ངལ་སེལ་རྒྱུའི་ཐབས་ལམ་ཡག་ཤོས་གཅིག་པུ་དེ་ནི། རྒྱ་མི་རིགས་དང་མཉམ་དུ་མཐུན་འབྲེལ་བྱ་རྒྱུ་དེ་ཡིན་པ་སོང་ཙང་། གནམ་བདེ་སྒོ་མོའི་དོན་རྐྱེན་བྱུང་བའི་བར་དུ། འབྲེལ་བ་བྱ་རྒྱུའི་ཐོག་ལ་ཡར་རྒྱས་དེ་ཙམ་འགྲོ་མེད་ཀྱང་། དོན་རྐྱེན་དེ་བྱུང་བའི་རྗེས་ནས་བོད་རྒྱ་མི་རིགས་གཉིས་བར་མཐུན་འབྲེལ་གྱི་གནས་སྟངས་ཡར་རྒྱས་ཕྱིན་ཡོད་ཅེས་བཀའ་ལན་ཕེབས་འདུག། Before 1959, you see, we often used to complain about Chinese policy. We never have sort of feeling some kind of racial sort of racial tension. Of course, several centuries, Han brothers, sisters, we Tibetan, very close, like that. Then after 59, nowadays, yes, there is some kind of racial sort of conflict. So you see, this is very serious. You see, the only method is we reach out to the Chinese brothers, sisters. First, we are victim. Victim side, reach out of Chinese brothers, sisters. I think 70s and the 80s, we try our best. Wherever there is some Chinese student or Chinese sort of professors there, we must sort of reach out. But till Tiananmen event happened, the Chinese side always remained distance. Now, after Tiananmen, you see, we reach now much sort of easier. So now, and actually, last now few years, wherever Tibetan community there, in Canada, America, Australia, wherever Tibetan community there, you see, now we develop a sort of association, Sino-Tibetan Friendship Association. So from time to time, you see, meeting with the two communities. So that, I think I heard some Roma problem. I heard this not only is here, but some other also. I think these are, I think, the symptom of old thinking. ཡང་ྋགོང་ས་མཆོག་གིས་རྒྱ་ནག་གི་འགོ་ཁྲིད་གསར་པ་ཚོའི་ཐོག་བོད་པའི་ངོས་ནས་རྒྱ་ནག་གཞུང་གིས་གཙོས་པའི་རྒྱ་མི་རིགས་ཚོ་དང་འབྲེལ་བ་མུ་མཐུད་བྱེད་བཞིན་པ་ཡིན། རྒྱ་ནག་གཞུང་གི་འགོ་ཁྲིད་འཕོ་འགྱུར་ཕྱིན་པ་དང་བསྟུན་ནས་འགྱུར་བ་འགྲོ་སྲིད་པའི་སྐོར། གང་ཉིད་ཀྱི་རྒྱ་རིགས་གྲོགས་པོ་ཚོས་གསུང་མཁན་བྱུང་ན། ཞི་ཅིན་ཕིང་གིས་རྒྱ་ནག་ནང་ལྐོག་ཟ་རུལ་སུངས་ཉུང་དུ་གཏོང་རྒྱུའི་ཐད་ལ་འབད་བརྩོན་བྱེད་བཞིན་པ་དེ་དཔེ་མཚོན་དུ་འཇོག་གནང་འདུག་ཡང་མང་གཙོ་ཞེས་པ་དེ་གང་འདྲ་ཞིག་གཟིགས་ཀྱི་ཡོད་པའི་སྐོར་ལ་ྋགོང་ས་མཆོག་གིས་དེ་ནི་འགན་འཁྲི་ཞིག་ཡིན་པ་བཀོད་འདུག་དེ་བཞིན་འབར་མའི་ནང་གི་ཁ་ཆེ་དང་ནང་པའི་བར་གྱི་གནད་དོན་སྐོར་ལ་གང་ཉིད་ནས་འབར་མའི་ནང་པ་ཚོར་སྟོན་པའི་ཞལ་རས་དྲན་པ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་ལ། གལ་སྲིད་སྟོན་པ་ཞལ་བཞུགས་ཡོད་ན་ཁོང་གིས་ཁ་ཆེ་བ་ཚོར་རོགས་སྐྱོབ་གནང་གི་རེད་ཞུ་རྒྱུ་ཡིན་ཅེས་ཕེབས་འདུག་གསར་འགོད་ལྷན་ཚོགས་དེ་གྲུབ་མཚམས་ཉིན་གསུམ་གྱི་རྒྱལ་སྤྱིའི་ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོའི་ཐོག་ཆིབས་བསྒྱུར་གྱིས་གསུང་བཤད་གནང་མཁན་སྐུ་མགྲོན་རྣམ་པ་དང་ལྷན་དུ་ལྷན་ཚོགས་ཀྱི་བརྗོད་གཞི་སྤྱི་ཚོགས་འཕོ་འགྱུར་གནས་སྟངས་སྐོར་ལ་བགྲོ་གླེང་ཁང་ནས་ཐོན་པའི་གནད་དོན་དང་འབྲེལ་བའི་ཐོག་དགོངས་ཚུལ་གསུངས་ཡོད་པ་རེད། གསུང་བཤད་གཙོ་སྐྱོང་གནང་མཁན་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ཟུར་པ་དང་གསུང་བཤད་གནང་མཁན་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་ཞབས་Frederick Willem de Klerk མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་Karel Schwarzenberg མཆོག་དེ་བཞིན་ཁུ་པ་ནས་ཡིན་པའི་དྲ་ལམ་ཟིན་བྲིས་སྤེལ་མཁན་ལྕམ་Yoani Sanchez ལགས་སོགས་འདུག་སྐབས་དེར་ྋགོང་ས་མཆོག་གིས་ལས་དོན་གང་འདྲ་ཞིག་བྱས་ཀྱང་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་ཞིག་དགོས་རྒྱུ་ཧ་ཅང་གལ་ཆེན་ཡིན་པའི་བཀའ་སློབ་སྩལ་འདུག། Related with motivation. So it seems to me, you see, in generally, we much sort of emphasis about action. But motivation side, I think sometimes it seems, you see, not much talking. Right? So motivation is the key factor. དེ་མིན་དངོས་ཡོད་གནས་ཚུལ་ཐོག་ལ་ཡང་དཔྱད་ཞིབ་བྱེད་སྐབས་ང་ཚོའི་སེམས་དེ་ལྷིང་འཇགས་པོ་དང་ཕྱོགས་ཡོངས་ཀྱི་གཟིགས་རྒྱ་དེ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག། Always holistic view. Then we know the reality. And with fuller knowledge about the reality, and every our action become realistic action. I think often, you see, harmful action, I think those individuals who carry this harmful action, not necessarily, I say, some desire to harm other. མཐའ་མར་མཛད་སྒོ་གཙོ་སྐྱོང་བས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་ལྕམ་ཨང་སན་སུའུ་ཅི་མཆོག་གིས་དབུས་པའི་གལ་ཆེའི་སྐུ་མགྲོན་140ཙམ་དང་ལྷན་ཚོགས་མཉམ་ཞུགས་གནང་མཁན་མི་4000བཅས་ལ་ཐུགས་རྗེ་ཆེ་ཞུས་གནང་ནས་ཉིན་བཞིའི་ལྷན་ཚོགས་མཇུག་སྒྲིལ་གནང་ཡོད་པ་རེད། ྋགོང་ས་མཆོག་གིས་ཁུལ་དེ་ནས་འཇར་མ་ནིར་ཆིབས་བསྒྱུར་མ་མཛད་པའི་གོང་དེར། ཁ་སང་ཕྱི་དྲོ་ཅཱལ་སི་མཐོ་སློབ་ཁང་གི་སློབ་མ་ཚོ་དང་མཉམ་དུ། ཤར་ཨེ་ཤི་ཡའི་ནང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ཞེས་པའི་བརྗོད་གཞི་ཐོག་གི་བགྲོ་གླེང་ལྷན་ཚོགས་སུ་བཀའ་སློབ་ཡང་སྩལ་གནང་འདུག་བགྲོ་གླེང་ལྷན་ཚོགས་དེར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཁྲེན་གོ་ཁྲེང་ལགས་ཀྱིས་ལྷན་ཚོགས་བརྗོད་གཞི་དང་འབྲེལ་ནས་རྒྱ་ནག་ནང་གི་གནས་སྟངས་སྐོར་སོགས་གསུངས་འདུག་ཁ་སང་མཛད་འཕྲིན་ཡོངས་སུ་ལེགས་པར་གྲུབ་ནས་འཇར་མ་ནིར་ཆིབས་ཞལ་བསྒྱུར་འདུག་འཇར་མ་ནིའི་ནང་ད་རིང་ཕྱི་ཚེས་18ཉིན་ཧེ་ནོ་ཝར་རྫོང་ཁུལ་དུ་བྱམས་བརྩེ་དང་བཟོད་བསྲན་གྱི་བརྒྱུད་ནས་སྙིང་སྟོབས་སྤེལ་ཐབས་ཀྱི་བརྗོད་གཞི་ཐོག་མང་ཚོགས་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་དང་། དེ་ནས་རྫོང་ཁོངས་དེ་ཡི་སེ་ཊན་ཧུད་ཞེས་པའི་གྲོང་སྡེའི་ནང་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པ་ད་རིང་ནས་བཀའ་ཤག་ཡང་སྟེང་ཚོགས་ཁང་ནང་དབུ་འཛུགས་གནང་ཡོད་པ་རེད། ད་རིང་གྲོས་ཚོགས་ཉིན་དང་པོར་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བཅས་བསྐོ་གཞག་གྲུབ་པའི་རྗེས་ནས། ལས་རིམ་གྱི་ཐོག་མར་གྲོས་ཚོགས་ཚོགས་འདུ་སྔ་མའི་རྗེས་ནས་བྱུང་བའི་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་གྲྭ་དཀོན་མཆོག་བསྟན་འཛིན་ལགས་དང་ཕྱུག་མཚོ་ལགས། བློ་བཟང་ཟླ་བ་ལགས། དཀོན་མཆོག་འོད་ཟེར་ལགས། བསྟན་འཛིན་ཤེས་རབ་ལགས། བཙུན་མ་དབང་ཆེན་སྒྲོལ་མ་ལགས། དཀོན་མཆོག་བསོད་ནམས་ལགས་བཅས་བདུན་དང་། ཡང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ར་སྐོར་ནང་དུ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་རྒོལ་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་དགེ་འདུན་པ་ཀརྨ་ངེས་དོན་རྒྱ་མཚོ་ལགས་བཅས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། དེ་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཅས་དང་། དེའི་ཐོག་བགྲོ་གླེང་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཐེངས་འདིའི་གྲོས་ཚོགས་ཚོགས་འདུ་དྲུག་པའི་ལས་རིམ་སྐོར་ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་ལྔ་པའི་ལས་བསྡོམས་དང་སྙན་ཐོ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13ལོའི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་དང་ལན་འདེབས། ཁྲིམས་བཟོའི་ལས་དོན་སོགས་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཐོག་ནས། གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སྐབས་15པའི་གྲོས་ཚོགས་དེའི་ནང་ལ་ཡང་བཞུགས་བསྡད་མཁན་གྱི་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལོགས་ལ་ཡང་གསལ་བཤད་དང་འབྲེལ་བའི་ཐོག་ནས་བཀའ་སློབ་ཕེབས་པ་རེད། སྤྱི་འཐུས་དེ་ག་རང་གིས་ཕྱིས་སུ་གསར་འགོད་གསལ་བསྒྲགས་ཡང་རིམ་པ་ཐེངས་མ་གཉིས་བཏང་གནང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་བརྒྱུད་ལམ་ཁག་གཅིག་ཀྱང་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ལ་ཡང་སྐད་ཆ་དྲི་མཁན་བྱུང་མ་སོང་ལ། ད་ནང་བཞིན་གཅིག་གིས་ཚོགས་གཙོ་སྦྲེལ་པོས་ཀྱིས་དང་དུ་བླངས་ནས་ཨ་ནི་གསར་འགོད་གསལ་བསྒྲགས་དང་གསར་འགོད་ལྷན་ཚོགས་བྱེད་དགོས་ཡག་གི་གནས་སྟངས་ཅིག་ཡང་མཐོང་མ་སོང་། གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཡོད་པའི་སོང་ཙང་། ཚོགས་གཙོའི་གི་དབུ་འབྱེད་གཏམ་བཤད་ནང་ལ་ཡང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་གསལ་བཤད་ཅིག་ཞུ་ཡག་གི་ཚོགས་གཙོ་སྦྲེལ་པོས་གོ་བསྡུར་བྱས་བྱས་ཐག་གཅོད་བྱས་ད་རིང་འདི་ལ་ཡང་ཞུས་བཞག་པ་ཡིན་ན་ཏག་ཏག་བསྡད་ས་རེད་བསམ་བྱས་འདི་ཞུ་གི་ཡོད། གསར་འགོད་གསལ་བསྒྲགས་ཀྱི་དོན་ཚན་གསུམ་ཅིག་ཡོད་རེད། དོན་ཚན་གསུམ་གྱི་སྔོན་དེ་ལ་ཡང་སྤྱི་འཐུས་རྒྱུན་ལས་སུ་དེའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་སུ་ངོ་བཅར་ཞུས་པའི་གི་ཚོགས་གཙོ་དང་ཚོགས་གཞོན། ཚོགས་དྲུང་གསུམ་གྱིས་སྤྱི་འཐུས་རྒྱུན་ལས་ལ་ཡང་གསལ་བཤད་གནང་པའི་སྐབས་སུ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྔས་མ་དགུང་གྲངས་113བཞུགས་ཡས་ཀྱི་དགོངས་པ་ཡོད་པ་དང་། ད་ལྟའི་ཆ་ལ་ཡང་ད་དགུང་ལོ་108ཙམ་ད་མེད་འགྲོ་གསུང་ཡས་ཀྱི་བཀའ་གནང་ཡ་དང་ང་འབྲེལ་བ་ཆགས་ཀྱི་མི་འདུག་བྱས་བྱས་འདུག་གསུངས་བཞག། སྤྱི་བཏང་གི་གསུངས་བཞག་པ་འདི་ལ་ཡང་ཞུ་ཡ་གལ་མེད་དེ། རྒྱ་ཆེའི་མང་ཚོགས་ཀྱི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཚོགས་གཙོ་དང་ཚོགས་གཞོན་དང་དྲུང་ཆེ་གིས་སྤྱི་འཐུས་བྱེ་བྲག་པ་དེས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་ཟེར་ནས་ཐག་གཅོད་བྱས་པའི་གནས་སྟངས་ཅིག་ལ་གཟིགས་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྡེ་དགེ་ཡན་གྱི་ལས་བྱེད་ཚོ་ལ་བཀའ་སློབ་གནང་བཞག་པ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་སྣ་མིན་སྣ་ཚོགས་ཅིག་འགྲོ་བསྡད་ཡོད་རེད། དེའི་སྐབས་དེ་ལས་དེ་འདྲའི་འགྲོ་གི་ཡོད་པའི་གི་ཚོར་བ་འདི་སྤྱི་འཐུས་རྒྱུན་ལས་ནང་ལས་ཡོང་བསྡད་པ་རེད། དེ་ཡིན་པའི་སོང་ཙང་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེ་ངོ་བཅར་ཞུས་ཡོད་པའི་སོང་ཙང་། དེའི་སྐབས་ལ་བརྙན་འཕྲིན་དང་སྒྲ་གཉིས་ཀ་བཅུག་ཡོད་པ་ཅིག་ཚོགས་གཙོས་ཤེས་རྟོགས་མེད། དེའི་སྐབས་ལ་དེ་འདྲའི་ཅིག་གསལ་བཤད་བྱེད་དགོས་ཐུག་གི་རེད་བསམ་པའི་གི་བསམ་བློ་ཡང་འཁོར་ཡོད་མ་རེད། དེ་མེད་པའི་སོང་ཙང་བརྗེད་ཐོ་བརྒྱབ་པའི་གི་བསམ་བློ་དེ་ཡང་འཁོར་ཡོད་མ་རེད། ཡིན་པ་ཡིན་ནའི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གང་གནང་ཡོད་པ། ཚིག་དང་གོ་རིམ་ཏག་ཏག་བསྡད་མ་བསྡད་ཀྱི་གནས་སྟངས་ཡོང་སྲིད་པ་རེད་ཟེར་ནས་རྒྱུན་ལས་ལ་ཞུས་ཡོད། ཡིན་ནའི་དོན་དག་གི་ཐོག་ནས་ཨ་ནི་ང་ཚོས་ཀྱིས་གང་དྲན་པ་འདི་རྒྱུན་ལས་ལ་སྙན་སེང་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གིས་གསུང་ག་རེ་ཕེབས་པ་འདི་འགྲེལ་བཤད་རྒྱག་ཡས་ཀྱི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་མེད། འདི་རྒྱུན་ལས་ལ་ཞུས་པ་ཡིན། དེ་ཡིན་པའི་སོང་ཙང་། འདི་འདི་རེད་ད། འདི་འདི་མ་རེད་ད། དེ་འདྲའི་གསུང་ཡ་དེ་འདྲའི་བཀའ་གནང་ཡ་དེ་འདྲའི་གནང་སོང་། བཀའ་གནང་པའི་སྐབས་ལ་གནང་སྟངས་དེ་འདྲའི་གནང་སོང་ཟེར་ནས་ང་ཚོས་ཞུ་དགོས་ཡ་དེ་གའི་དེ་ཆ་ཚང་ཞུས་པ་རེད། ད་འདི་ཡང་རྒྱ་ཆེ་མང་ཚོགས་ཀྱི་གོ་བ་ཏག་ཏག་ཅིག་ལོན་ཐུབ་ཡ་གི་ཆེད་དུ་གསལ་བཤད་ཅིག་ཞུ་གི་ཡོད། གཉིས་པ་དེ། དོན་ཚན་དང་པོ་དེའི་ནང་ལ་ཡང་། ད་ངས་དེའི་སྐོར་དེ། གྲོས་ཚོགས་ནང་སྔ་རྗེས་བཤད་མ་མྱོང་ཟེར་ནས་གསུང་ཡ་དེ་རེད། ཚིག་རང་གི་ཐོག་ནས་དེ་དང་གྲོས་ཚོགས་ནང་གསལ་བཤད་ཀྱི་ ངག་ཐོག་ནས་གསལ་བཤད་གནང་བཞག་པ་དེའི་གི་སྔ་རྗེས་ཚང་མ་ལོག་ཡོངས་སུ་རྫོགས་འདུག་བཞིན་བལྟས་པ་ཡིན་ན། མིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ལོ་40་ལྷག་གི་སྔོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་དང་དེ་ཚོ་གསུངས་བཞག་པ་འདི་ད་ལྟའི་དུས་སུའང་གྲོས་ཚོགས་འདི་ནང་ལ་ཡང་གླེང་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་ཨ་ནི་དགོས་ཡ་འདི་རང་བཙན་ཡིན་པ་དང་། ད་ཛ་དྲག་གནས་སྟངས་དང་ཨ་ནི་གནས་སྟངས་གཞན་གྱི་དབང་གིས་དབུ་མའི་ལམ་ལ་ཕེབས་ཀྱི་ཡོད་པའི་གི་འགྲེལ་བརྗོད་དེ་བསྐྱོན་ཡོང་དུས། ཤུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་ད་ལྟ་ཡིན་ནའི་རང་བཙན་རེད་ཟེར་ཡ་གི་གོ་བ་འདི་རང་བཞིན་གྱིས་ཐེབས་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་སུ་གྲོས་ཚོགས་ནང་ལ་ཡ་ཚོགས་གཙོས་ཀྱིས་ཐག་གཅོད་བྱས་པའི་སྐབས་སུའང་གོ་བ་འདི་ལེན་པའི་ཐོག་ནས་ཐག་གཅོད་ཞུས་པ་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས་གསལ་བཤད་ཀྱི་ནང་ལ་ཡ་གསུངས་པའི་སྐབས་ལ་གོ་བ་ད་ག་རང་ཐོག་ནས་གསལ་བཤད་གནང་བ་རེད། དེའི་རྗེས་སུ་དགའ་ལྡན་ཕོ་བྲང་ནས་གསར་འགོད་གསལ་བསྒྲགས་སྤེལ་གནང་བ་དེ་ཡང་གོ་བ་དེ་འདྲ་གཅིག་གི་ཐོག་ནས་སྤེལ་གནང་བ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་སྐུ་སྒེར་གྱི་ཐོག་ནས་འགྲེལ་བཤད་ཡོད་རེད། ཡོད་པ་ནང་བཞིན་བྱས་ནས་གསར་འགོད་གསལ་བསྒྲགས་ནང་ལ་གནང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་གལ་སྲིད་ངས་དེ་འདྲ་ཅིག་བཤད་ཡོད་པ་ཡིན་ན། དེའི་སྐབས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱིས་གང་ཡང་གསུངས་ཡོད་མ་རེད། མི་མང་གི་ངོས་ནས་བསམ་ཚུལ་སྣེ་གཅིག་འབྱོར་མ་སོང་། འཛིན་སྐྱོང་བཀའ་ཤག་གིས་གང་ཡང་གསུངས་ཡོད་མ་རེད་ཟེར་ཡ་དེ། ད་འཛིན་སྐྱོང་བཀའ་ཤག་གི་གསལ་བཤད་དེ་ཚོགས་གཙོས་ཚབ་བྱས་ནས་ཞུ་དགོས་དོན་གང་ཡང་མཐོང་གི་མི་འདུག་འཛིན་སྐྱོང་བཀའ་ཤག་དེ་ཚོགས་ཁང་ནང་བཞུགས་ཡོད་རེད། ལས་རིམ་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་གི་གསལ་བཤད་གནང་མདོག་ཁ་པོ་རེད། བཀུར་འོས་སྤྱི་འཐུས་གསལ་བཤད་གནང་མཁན་ཁོ་རང་གིས་ཁོ་རང་ཚོགས་གཙོ་ཟུར་པ་ཅིག་རེད། གྲོས་ཚོགས་ཀྱི་ལས་རིམ་དང་གྲོས་ཚོགས་སྟངས་འཛིན་གནང་མྱོང་མཁན་གྱི་བཀུར་འོས་སྤྱི་འཐུས་ཤིག་རེད། གྲོས་ཚོགས་ཀྱི་ལས་རིམ་དེ་ཚོའི་འགྲོ་སྟངས་ཆ་ཚང་མཁྱེན་གྱི་ཡོད་རེད། དེའི་སྐབས་ལ་ཚོགས་གཙོས་ཀྱིས་གསལ་པོ་ཞེ་པོ་ཅིག་ཐག་གཅོད་བྱས་པའི་སྐབས་ལ་ཞུས་ཡོད། ལས་རིམ་ཚོགས་ཆུང་དང་ཚོགས་གཙོ་སྦྲེལ་པོ་གོ་བསྡུར་ཞུས་ནས། གནད་དོན་འདིའི་སྒང་ལ་ཡ་གྲོས་ཚོགས་ནང་བགྲོ་གླེང་ད་འགག་དགོས་ཀྱི་དབང་གིས་བགྲོ་གླེང་མི་དགོས་ཡ་གི་ཐག་གཅོད་བྱས་པ་ཡིན་ཟེར་ནས་གསལ་པོ་ཞུས་ཡོད། ཐག་གཅོད་དེའི་དབང་གིས་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ལ་ཡ་མ་གསུངས་པ་མ་གཏོགས་གསུང་འདོད་མེད་པ་མ་རེད་ཟེར་བྱས། ད་རིང་གྲོས་ཚོགས་འདི་བརྒྱུད་ནས་གསལ་བཤད་ཀྱི་ཞུ་ཡ་གི་འདོད་པ་བྱུང་། ད་ནང་བཞིན་ནས་མང་ཚོགས་ཀྱི་ངོས་ནས་བསམ་ཚུལ་སྣེ་གཅིག་བྱུང་མ་སོང་གསུང་ཡ་དེ་ཡང་བདེན་པ་མ་རེད། བསམ་ཚུལ་སྣེ་གཅིག་ཟེར་ཡ་དེ་བདེན་པ་མ་རེད། བསམ་ཚུལ་ཁ་ཤས་བྱུང་བ་རེད། དེ་ལ་ཡང་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་གནང་ནས་བཀའ་ལན་ཡང་ཕུལ་ཡོད་རེད། ལན་ཡང་བཏང་ཡོད་རེད། འབྲེལ་ཡོད་ཚོ་ལ། གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་ཚོགས་གཙོས་ཀྱིས་ཐག་གཅོད་གནང་ཟིན་པ་རེད་ཟེར་བྱས་ང་ཚོ་དེའི་སྐབས་ལ་ཡང་འབྲེལ་ཡོད་ཚོ་ལ་བཏང་ཡོད། ཡིན་ནའི་དོན་ཚན་དང་པོ་དེ་གི་གོ་བ་ཐོག་ནས་ཕལ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནས་ཚུལ་ཆ་ཚང་ཅིག་དགོངས་པ་ལ་ཨ་ཡོད་བསམ་པའི་གི་བསམ་ཚུལ་ཅིག་སླེབས་བསྡད་ཀྱི་འདུག་འདི་དགའ་ལྡན་ཕོ་བྲང་ནས་གསར་འགོད་གསལ་བསྒྲགས་ཕེབས་ཡོང་དུས། གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ཞིབ་ཚགས་པོའི་ཐོག་ནས་གཟིགས་བྱས་ཕེབས་ཀྱི་ཡོད་པ་ཅིག་ལ་ཚོགས་གཙོས་ཀྱིས་ངོས་འཛིན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དེའི་སྐོར་ལ་མེ་ཌི་སིན་སློབ་ཕྲུག་ཅིག་གིས་བཅར་འདྲི་ཞུས་པའི་སྐབས་ལ་བཀའ་ལན་གནང་བ་དང་། ད་ལྟ་ཉེ་ཆར་ལས་བྱེད་ཚོགས་འདུའི་སྐབས་ལ་ལས་བྱེད་བཞུགས་མོལ་ཚོགས་འདུའི་སྐབས་ལ་བཀའ་སློབ་གནང་བ་དེ་གའི་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་ཆ་ཚང་ཅིག་མཁྱེན་པའི་ཐོག་ནས་བཀའ་གནང་གི་ཡོད་པ་ཅིག་ལ་ཚོགས་གཙོས་ངོས་འཛིན་ཞུ་གི་ཡོད། དེ་ཡིན་པའི་སོང་ཙང་གནད་དོན་འདིའི་ཐོག་ལ་གསལ་བཤད་ཞུས་པའི་ཐོག་ནས་ད་ལྟ་ཚོགས་གཙོས་ཀྱིས་ཤེས་རྟོགས་ཡོད་པ་ལ་བཀུར་འོས་སྤྱི་འཐུས་ཁོང་རང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་བཀོད་སྙན་ཞུ་ཕུལ་ཡ་འདི་ཕལ་ཆེར་ད་ཁ་སང་ཕུལ་གྱི་ཡིན་ཟེར་ནས་ ཁ་ཉིན་མོ་གསུངས་སོང་། དེ་ཕུལ་ཡོད་ཤག་བརྩི་གི་ཡོད། ད་ནང་བཞིན་བྱས་ནས་ཨ་ནི་དོན་ཚན་གསུམ་པའི་ནང་ལ་འཁོད་པ་ནང་བཞིན་བྱས་ནས་སྔ་འགྱོད་ཕྱི་བཤགས་ཀྱི་དགོངས་སེལ་གྱི་རྟེན་ལ་ཨ་ནི་འདས་པའི་གི་གནས་ཚུལ་དེ་གླེང་སློང་བྱེད་ཆོག་པ་ཕྱིར་འཐེན་དང་། ཨ་ནི་མ་འོངས་པ་དེའི་སྐོར་ལ་གླེང་སློང་མི་བྱེད་ཡ་གི་དམ་བཅའ་བརྟན་པོ་ཅིག་བཟུང་ཡོད་རེད། ཨ་ནི་རྩ་བའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་དུས་ནས་དུས་སུ་གསལ་པོ་མ་ཆགས་པ་དང་། གནས་ཚུལ་ཆེ་ཕྲ་དེ་འདྲས་ཡོང་བསྡད་ཀྱི་རེད། དེ་གས་འདི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཟང་ཟིང་བཟོ་ཡས་ཀྱི་ཆེད་དུ་མ་རེད། དེ་ཡིན་པའི་སོང་ཙང་གནད་དོན་དེ་གས་འདི་ད་རིང་གྲོས་ཚོགས་འདིའི་ཐོག་ནས་ཨ་ནི་གསལ་པོ་ཅིག་དང་གཙང་མ་ཅིག་ཆགས་ཐུབ་ཡས་ཀྱི་ཚོགས་གཙོ་གཉིས་ཀྱིས་རེ་བ་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་གཅིག་དང་། དེ་དང་མཉམ་དུ་དེའི་སྔོན་གྱི་གྲོས་ཚོགས་ཀྱི་ལས་རིམ་དེའི་ནང་ལ་ཡང་གནས་ཚུལ་བྱུང་བའི་རྐྱེན་བྱས་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གཏམ་མང་པོ་འཕྲོས་བསྡད་ཡ་གི། དེ་ནས་ང་ཚོ་གྲོས་ཚོགས་འཐུས་མི་ཚང་མ་ལོག་གི་བསླབ་བྱ་ལེན་དགོས་ཡ་གཅིག་ལ། གྲོས་ཚོགས་ནང་ལ་ཡང་བཀའ་མོལ་གནང་པའི་སྐབས་ལ། ལྷག་པར་དུ་གནད་དོན་གལ་ཆེན་པོ་དེ་ཚོའི་ཐོག་ལ་ཨ་ནི་གསུང་བབ་དེ་གས་དེ་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་ནས་གསུང་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཨ་ནི་གསུང་བབ་དེ་གས་དེ་ཚོར་བ་རང་གི་ཤུགས་ཀྱིས་འདྲེན་ནས་ཨ་ནི་ཧོལ་རྒྱུག་གནང་པ་ཡིན་ན། དེ་ང་ཚོ་ཁ་གཏད་ཀྱི་ལག་ཆ་ལ་འགྲོ་ཡས་ཀྱི་རྒྱུ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་རིང་གྲོས་ཚོགས་དེའི་ནང་ལ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་དང་བཀའ་བློན་རྣམ་པ་ཚོས་གྲོས་ཚོགས་ནང་ལ་ཡ་ཆ་ཤས་ལེན་པའི་སྐབས་ལ་ཨ་ནི་འདི་ཐུགས་གཟབ་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ད་གལ་ཆེ་ཤོས་གཅིག་ལ་ཡ། ད་རིང་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་འགའ་ཤས་ཅིག་གིས་བསམ་བློ་རྒྱ་ཆེ་ས་ནས་བཏང་མ་ཐུབ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་བསྡུ་གསོག་བརྒྱབ་པ་རེད་ཟེར་བྱས་རྗེས། སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་བཟོས་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ཡོད་པའི་གི་བཀའ་ཅིག་ཕེབས་ཡོད་རེད། དེ་དང་འབྲེལ་ནས་ད་སྔོན་མ་ཡིན་ན་ལོ་113ཞིག་བསྡད་དགོས་བསམ་བསྡད་ཡོད། ད་ད་ལྟའི་ཆ་ལ་ཡ་ད་ང་ལ་ཡིད་ཆེས་མེད་པ་ཡིན་ན་ད་108ཞིག་མེད་འགྲོ་ཞེས་ནས་བཀའ་གནང་ཡ་འདི་ཐོག་མ་ཆགས་ཀྱི་ཡོད་རེད། རྩ་བའི་དེའི་བྱུང་རབས་ཆ་ཚང་ཅིག་འདས་པའི་གནས་སྟངས་ཀྱི་ཅིག་གི་འོག་ནས་བཀའ་གནང་བཞག་པ་མ་གཏོགས་ཅིག་ཡང་ཉེ་ཆར་རང་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་བྱས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བཞག་པའི་གི་གནས་ཚུལ་དེ་འདྲས་མ་རེད། དེ་འདྲ་ཡིན་པའི་སོང་ཙང་ད་རིང་གྲོས་ཚོགས་འདིའི་ནང་ལ་ཡང་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་ནས་ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཅིག་ཡང་ཡོང་གི་ཡོད། དེའི་ནང་དོན་འདི་ག་དེ་ཨ་ནི་ལས་རིམ་དང་འབྲེལ་བའི་ཐོག་ནས་གསལ་པོ་ཆགས་ཡོང་ཡ་ཅིག་རེད། འདིའི་ཡིག་ཆ་འདི་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་ཟེར་ནས་ཞུ་ཡ་ཅིག་ཡིན། གྲོས་ཚོགས་ཚོགས་འདུ་དྲུག་པར་སྤྱི་འཐུས་བཞི་ནས་དགོངས་ཞུ་གནང་འདུག་ཚོགས་འདུ་དྲུག་པ་འདི་བཞིན་ཕྱི་ཚེས་18ནས་28བར་ཚོགས་གནང་གི་ཡོད་པ་རེད། ཕྱི་ཚེས་15ཉིན་རྒྱ་གར་ལྷོ་ཕྱོགས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམ་པས་རྒྱ་གར་ར་ཇི་སི་ཐན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨ་ཤོག་གེ་ལོད་མཆོག་དང་མཇལ་འཕྲད་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་དང་བཅས། ལྷོ་ཕྱོགས་ཁུལ་གྱི་ཞུ་གཏུག་ལས་འགུལ་དེ་མཇུག་སྒྲིལ་གནང་འདུག་སྤྱི་ཁྱབ་བློན་ཆེན་མཆོག་གིས་ཀྱང་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པས་མ་ཚད། མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་ཚོགས་མི་རྣམ་པས་མངའ་སྡེའི་སྤྱི་ཡོངས་བློན་ཆེན་སྐུ་ཞབས་བྲིཇ་ཀི་ཤོར་ཤར་མ་མཆོག་དང་ཡང་མཇལ་ནས། བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་ཞུས་གནང་འདུག་དེ་ག་ནང་བཞིན་ར་ཇི་སི་ཐན་གྱི་རྒྱལ་རྒྱུད་འཛིན་མཁན་སྐུ་ཞབས་ཀུན་ཝར་ཇེ་སིང་མཆོག་དང་མཇལ་འཕྲད་ཞུས་སྐབས། ཁོང་རང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེན་པོ་ཞུ་མཁན་ཞིག་ཡིན་ཞེས་དང་། ཁོང་གིས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་དེར་བསྔགས་བརྗོད་གནང་འདུག་སྤྱི་འཐུས་རྣམ་པས་ར་ཇི་སི་ཐན་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཡང་གནང་འདུག་པ་དང་། ཚོགས་མི་རྣམ་པས་ཁུལ་དེར་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་འདུག་བོད་ཁམས་དཀར་མཛེས་རྟའུ་རྫོང་ཐོག་ཏུ་རྒྱ་ནག་གཞུང་གི་སྤྱི་བདེ་ཉེན་རྟོག་མི་སྣས་རང་ལོ་41ཡིན་པའི་རིན་ཆེན་དར་རྒྱས་ཞུ་བ་ཞིག་གློ་བུར་དུ་འཛིན་བཟུང་བྱས་ཡོད་འདུག་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལ། ཟླ་བ་འདིའི་ཕྱི་ཚེས་10ཉིན་བོད་ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་རྟའུ་རྫོང་ཐོག་ཏུ་བོད་མི་རིན་ཆེན་དར་རྒྱས་ཞུ་བ་ཞིག་ལ་ ཁྲོམ་གཞུང་ནས་གློ་བུར་དུ་འཛིན་བཟུང་བྱས་རྗེས་ད་ཆ་གར་སོང་ཆ་མེད་གྱུར་ཡོད་འདུག་དེ་ཡང་རིན་ཆེན་དར་རྒྱས་ལགས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི་དེ་སྔ་2011་ལོའི་ཟླ་བ་8་པའི་ཚེས་15་ཉིན་ཁུལ་དེའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་བའི་རྗེས་ཁོང་གི་སྐུ་ཕུང་ཉེན་རྟོག་མི་སྣས་འཕྲོག་མ་བཅུག་པར་བདག་པོ་བརྒྱབ་པའི་ཉེས་མིང་འོག་འཛིན་བཟུང་བྱེད་རྩིས་བྱས་ཡོད་ཀྱང་སྐབས་དེ་དུས་འཛིན་བཟུང་བྱེད་ཐུབ་མེད་པ་སོགས་ས་གནས་བོད་རིགས་ཚོས་བརྗོད་ཀྱི་ཡོད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་8་པའི་ཚེས་15་དང་སྤྱི་ཟླ་9་པའི་ཚེས་19་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་རླུང་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་བར་འཕྲོད་སྦྱོར་ཞན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་རྒྱུར་འཛེམ་དགོས། ཡིན་ན་ཡང་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་རྗེས་ལ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་བཞེངས་པ། སྦྱིན་སྲེག་བྱེད་པ། རིག་གནས་སོགས་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་གནས་བྱེད་པ། ཚེ་དབང་ཚེ་སྒྲུབ་བྱེད་པ། གཡང་འགུགས་བྱེད་པ། དཀར་ཕྱོགས་དགེ་བའི་ལས་རྣམས་བྱས་ན་བཟང་བ་ཡོད་པ་མ་ཟད། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། སྨན་སྦྱོར་བྱེད་པ། ནད་པར་ལྟ་གསལ་བྱེད་རྒྱུ། ནོར་ཚུར་ལེན་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་སོགས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། ལྷག་པར་དུ་སྟག་དང་ཡོས་ལོ་བ་དང་བྱ་དང་སྤྲེལ་ལོ་བར་དགེ་བ་ཡིན། འོན་ཀྱང་དེའི་ཉིན་གཉེན་གྱི་གནམ་སྒོའི་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་དགོས། གཉེན་གྱི་གནམ་སྒོའི་ལྡོག་རྟགས་སུ་པགས་ཀྱི་བྱ་སྤུ་ཅིག་ཞོན། ཡན་ལག་བཅིངས་ལ་ལུ་གུའི་པགས་པར་ཞུགས། དེ་ལ་མ་རབས་ལྷམ་ཡོང་ལ་དོན་མེད་ཅིག་ལ་གཉེན་ལབ་བྱ། དེ་བཞིན་བཀྲ་ཤིས་གཟུངས་རིང་ཆོས་སུ་འདོན་པས་གཉེན་གྱི་གནམ་སྒོ་ལྡོག་ཐུབ་ཀྱི་ཡོད། དེའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་འདུལ་བ་འཛིན་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཐུགས་རྗེ་ཆེ་གནང་།